ཟེར་དེ་གལ་ཆེན་པོ་ཟེར་གི་མ་རེད། ད་མི་ལ་སློབ་སྦྱོང་ཡོད་པ་དང་ཨ་ནི་ཅིག་ག་ཚོད་རེད། བསམ་བློ་གནས་ཚད་ཡོད་མཁན་ཅིག་ཨ་ནི་སྤྱི་ཚོགས་ཀྱི་འགན་འཁུར་ཤེས་མཁན་དེ་འདྲའི་མང་པོ་ཡོད་ན། ད་དམངས་གཙོ་ཟེར་དེ་དཔེ་མི་སྲིད་ཡག་པོ་ཡིན་ས་རེད་བསམ་གི་འདུག་གང་ཡིན་ཟེར་ན་ཁོ་ཨ་ནི་ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར། ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། དེ་ག་རེ་ཟེར་བ་རེད་ཟེར་ན། ད་མི་རྣམ་དཔྱོད་ཞེ་པོ་ཡོད་མཁན་ཅིག་གིས་བསམ་བློ་གཏོང་བ་ལས། མི་རྣམ་དཔྱོད་འབྲིང་ཡོད་མཁན་ཅིག་མི་གསུམ་སྐད་ཆ་བཤད་པ་ཡིན་ན། ཨ་ནི་དེ་གཉིས་པོ་ག་རེ་ཡག་ག་ཡོད་རེད་ཟེར་བ་ཡིན་ན། མི་གསུམ་སྐད་ཆ་བྱས་ནས་གྲོས་བསྡུར་བྱས་བཞག་རྒྱུ་གི་ཨ་ནི་ད་ཐག་གཅོད་བྱས་བཞག་རྒྱུ་བ་དེ་ཡག་ག་ཡོད་རེད་ཟེར་བ་རེད། དེ་ཁོ་ག་རེ་ཟེར་ན་མི་གི་རྣམ་དཔྱོད་ཚོའི་ནུས་པ་སྤུངས་ཡག་རེད་བ། འོ་དེ་འདྲའི་གི་ཐོག་ནས་ད་ཡག་པོ་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཙམ་པ་ལ་ད་ཅིག་སྤྱི་ཚོགས་དེའི་ནང་ལ་ཨ་ནི་ཅིག་མང་ཚོགས་ལ་ཤེས་ཡོན་གྱི་གནས་ཚད་དང་བསམ་བློའི་གནས་ཚད། ཨ་ནི་ཅིག་དེ་ཚོའི་ཐོག་ལ་གང་ལ་གང་འཚམ་ཡག་པོ་ཡོད་ན་དམངས་གཙོ་དཔེ་མི་སྲིད་ཡག་པོ་ཡོད་རེད། ཡང་མང་ཚོགས་ནང་ན་ཅིག་དམངས་གཙོ་བྱེད་ཡག་གི་ད་ཤེས་ཡོན་དང་དེ་ནས་བསམ་བློ་གནས་ཚད་ཡག་པོ་ཞེ་དྲག་མེད་ན། ཨ་ནི་མཚམས་མཚམས་དམངས་གཙོ་དེ་ཡང་ར་ལང་ཆ་ལང་འདྲ་པོ་ཆགས་ཤིང་། ཨ་ནི་ཅིག་མགོ་ཤུགས་ཁྱོན་ནས་མེད་རྒྱུ་ཟེར་ན་འདྲ་པོ་ཆགས་ཡག་ཉེན་ཁ་འདུག་བ། འོ་དེ་བྱེད་དུས་ཙམ་པ་ལ་གཅིག་སྡུད་རིང་ལུགས། ཨ་ནི་གུང་ཁྲན་ཏང་གི་ལྟ་བ་ཟེར་ན་ཞི་ཞི་ཡིན་མ་གནས་བསྡད་མཁན་ཅིག་ཡོད་ན་ཁོ་ཕག་ས་ཞེ་དྲག་རེད་བ་མ་རེད། དེ་སེ་གནས་སྟངས་དེ་ཚོ་དེ་ལ་དམངས་གཙོ་ཟེར་དེ་ཁྱད་མཚར་རུ་མཐོང་གི་ཡོད་ངེས། ང་ཚོ་བོད་པའི་སྤྱི་ཚོགས་ནང་ན་མཚམས་མཚམས་དེ་འདྲའི་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་ང་ཚོ་དམངས་གཙོ་མར་སྤྲད་ཡོང་དུས་ཙམ་པ་ལ་ཅིག་མགོ་ལ་བསྡད་མཁན་ལ་ཨ་ནི་སྐྱོན་ཡོད་ན་འདྲ་མེད་ན་འདྲ། ད་མི་མང་པོ་ཅིག་གཅིག་བཤད་ཡར་བཤད་མར་བཤད་ཕར་བཤད་ཚུར་བཤད་ཐེམ་ཙེ་ཀར་ད་དངོས་གནས་དེ་ག་རེ་ཡིན་ད་རྫུན་མ་དེ་ག་རེ་ཡིན་ན་ཧ་གོ་ཡ་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་ཨ་ནི་མགོ་ན་ཡ་འདྲ་བོ་ད་ཅིག་ག་ཚོད་ཀྱི་འཐོམ་ཡག་འདྲ་བོ་དེ་འདྲ་ཆགས་འགྲོ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ང་རང་གི་ངོས་ལས་བལྟས་པ་ཡིན་ན། འོ་སྤྱིར་བཏང་གི་རྩ་བའི་ཆ་ནས་དམངས་གཙོ་ཟེར་དེ་ཡག་པོ་ཡིན་པ་གང་ཞིག་ལ། ཨ་ནི་མང་ཚོགས་དེ་ཚོ་ལ་ཅིག་མི་མང་ཚོགས་ཀྱི་འགན་ལེན་འཁུར་ཤེས། ཨ་ནི་སློབ་སྦྱོང་ཡོད་པ་འདྲ་བོ་ཞིག་ཡིན་ན་ད་དམངས་གཙོ་དེ་དཔེ་མི་སྲིད་ཡག་པོ་དང་། དེ་འདྲའི་མེད་པ་ཡིན་ན་དེ་ཞིག་ད་མགོ་ཚོས་མཁན། དེ་འདྲའི་མི་ཡག་པོ་ཅིག་གིས་གནས་འགྲོ་ཁྲིད་ཅིག་ཁོ་རང་ལ་དབང་ཆ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་ན་ཁོ་ཁྲིད་ས་ཅིག་ལ་ཁྲིད་འགྲོ་གི་སླེབས་ས་ཅིག་ལ་སླེབས་འགྲོ་གི་ར། དེ་མ་གཏོགས་མི་ནི་རང་ལང་ཤ་ལང་ཤེས་ཤེས་ཤེས་ཡིན་པ་དེ་ལ་མ་ཡིན་པ་སུ་མ་ཡིན་པ་དེ་ལ་ཡིན་པ་སུ། ཨ་ནི་ལས་ཀ་ཡག་ག་ཅིག་བྱས་ན་སྡུག་གི་ཞིག་རེད་དེ་ངོ་ལོག་རྒྱབ་སྐད་འབོད་རྒྱབ། ཨ་ནི་གང་བྱུང་མང་བྱུང་བྱེད་ཡང་སོ་སོ་ཅིག་སྣང་བ་དེ་སེ་འགྲོ་ས་འགྲོ་ཅིག་སྡུག་གི་ཞིག་ཡོད་ན་ཁོ་དེ་ལ་རྒྱབ་སྐྱོར་བྱེད་འགྲོ་ཤག་ཡིན་ན། ཨ་ནི་སྤྱི་ཚོགས་ལ་གྱོང་ཆེན་པོ་ཞིག་རག་ས་རེད་དྲན། ང་རང་དེ་འདྲ་དྲན་གྱི་ཡོད། ཡང་བཤད་སྟངས་ནོར་བ་དང་དོན་ལ་མ་གནས་པ་བྱུང་ན་དགོངས་འགལ་མེད་པ་ཞུ་ཡ་ཡིན། ཨོ་ཡ་ཡ་ཡ། ད་དམངས་གཙོ་དང་མང་གཙོ་གཉིས་དེ་ཆབ་སྲིད་ཀྱི་རྒྱབ་ལྗོངས་ཐོག་ནས་ག་རེ་ཅིག་འགྲེལ་བཤད་རྒྱག་ཡོད། ད་ལྷག་པར་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོས་འགྲེལ་བཤད་ག་རེ་རྒྱག་ངས་ཧ་གོ་གི་མེད། ཡིན་ན་ཡང་ང་ཚོ་བོད་པའི་གི་ད་ལྟ་གྲུབ་རིག་པ་ཟེར་ན་འདྲ་ག་རེ་མ། འོ་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཚིག་འགྲེལ་བ་རྒྱག་སྟངས་ལོགས་ཀ་རེད། དོན་དག་དེ་ཞེ་པོ་ཞེ་པོ་ཁྱད་པར་ཞིག་ཡོད་ས་མ་རེད་དྲན་གྱི་ཡོད་རེད། ད་ཚིག་འགྲེལ་བ་རྒྱག་ཡ་ད་མང་གཙོ་ཟེར་ན། མགོ་ལ་ལྡན་མཁན་གྱི་དབུ་ཁྲིད་དང་འོག་ལ་ལྡན་མཁན་གྱི་དམངས་ཟེར་ཞུ་ར། འོ་དེ་འདྲའི་གི་ཆ་ནས་དམངས་གཙོ་བ་ཡིན་ཙང་དམངས་གཙོ་ཟེར། ཨ་ནི་དབུ་ཁྲིད་དང་མང་ཚོགས་གཉིས་ཀྱི་ནང་ནས་མང་ཚོགས་གཙོ་ཆེ་བ་ཡིན་ཙང་མང་གཙོ་ཟེར། ཨ་ནི་ད་ཅི་གྲངས་ཀ་མང་ཉུང་གི་ཐོག་ནས་སུ་མང་བ་དེ་ཨ་ནི་ཡོད་པ་ཡིན་ན་དེའི་རྗེས་ལ་ད་ཐག་གཅོད་བྱས་ནས་འགྲོ་དགོས་པ་ཡིན་ཙང་། འོ་མང་གཙོ་ཟེར་ནས་ད་མང་ཉུང་གྲངས་ཀ་ཞིག་ཡོད་ར། འོ་དེ་ཚིག་ཁོ་རང་གི་ངོ་གདོང་འགྲེལ་བཤད་བརྒྱབ་ན་དེ་འདྲ་རེད་བ། ད་ཡིན་ན་ཡང་ཁོ་ད་ལྟ་དེ་ང་ཚོ་དམངས་གཙོ་གཞུང་གི་འགྲོ་སྟངས་དེ་མང་གཙོ་ཡང་ནི་རེད་ལ་དམངས་གཙོ་ཡང་གཉིས་ཀ་རེད་འདུག་རེད། འོ་དེ་འདྲའི་འདྲ་བསམ་གི་ཡོད་རེད། ད་དམངས་གཙོ་ཟེར་བ་དེ་དེ་ནས་ད་ལྟ་འགྲོ་བཅུག་ཡོད་རེད་བ། དེ་ངས་ཁྱོད་ལ་འདི་ན་ད་ཅིག་དྲན་ནས་གཏོང་བཞིན་ཡོད་ར། ག་འདྲས་སུ་བཀོད་འདུག་ཟེར་བ་ཡིན་ན་དེ་ནས་མི་མང་གིས་དེ་ནས་སྤྱི་ཚོགས་ཁ་ལོ་བསྒྱུར་ཐུབ་པའམ་ཟེར་གི་འདུག་བ། ད་མི་མང་གིས་ང་ཚོ་བོད་པ་གི་དུས་མང་ཚོགས་ཀྱི་དེ་ནས་སོ་སོ་ཁ་ལོ་གི་བསྒྱུར་ཐུབ་ཡ་དེ་འདྲའི་གི་ནུས་པ་ཟིག་བཞག་ན་འོ་འགྲིག་ཤག་དེ་ནས་གཞན་པ་ཡང་དེ་མ་ཡིན་པ། དམངས་གཙོ་ཅིག་ཡང་སྤྱི་ཚོགས་ཀྱི་སྟངས་འཛིན་བྱེད་ཐུབ་པ། ང་ཚོ་བོད་མི་དེ་ཚོ་གི་ཡང་སྤྱི་ཚོགས་དེ་སྟངས་འཛིན་བྱེད་ཐུབ་པ་ཟེར་ན་དུས་ཚོད་ཏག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 ་གི་གལ་ཆེན་པོ་འདྲ་ཡིན་མིན་ཁོ་རང་ འགན་ཆེན་པོ་ཁུར་གྱི་ཡོད་ར། འོ་དེ་འདྲ་བོ་ཡང་གོ་ཆོག་འདུག་ད་རྒྱུ་མཚན་གཉིས་འདྲ་ཞིག་གི་སྒོ་ནས་བཤད་བཞག་ན། འོ་དེ་ཕལ་ཆེར་འགྲོ་གི་ཡོད་ས་རེད་བསམ་བསམ་འདྲ་བོ་འདུག་ཨོ། དེ་རིང་བོད་ལྗོངས་མང་གཙོ་དུས་ཆེན་ལ་ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། ཨ་ནི་ད་མང་གཙོ་ཞེས་པ་ནི་ཚིག་གི་ཆ་ནས་གོ་བདེ་བར་བཤད་ན། མི་གཅིག་ལས་མི་མང་གཙོ་ཆེ་བ་རེད། གལ་ཆེ་བ་རེད་ཟེར་དེ་ད་དེ་རེད་བ། ད་དོན་གྱི་ཆ་ནས་བསམ་བློ་བཏང་པ་འདྲ་བྱས་ན། མི་ཚང་མའི་ཚེ་སྲོག་གི་རིན་ཐང་འདྲ་མཉམ་ཡིན་པ། རང་དབང་གི་ཐོབ་ཐང་གཅིག་མཚུངས་ཡིན་པ། རང་གི་རང་དབང་རྩོད་ཆོག་པའི་ཐོབ་ཐང་ཚང་མ་ལ་འདྲ་མཉམ་གཅིག་མཚུངས་ཡོད་རེད་ཟེར་དེ་རེད་བ། སྤྱིར་བཏང་ནས་ད་འཇིག་རྟེན་འདི་སྐྱེས་པའི་སྲོག་ཆགས་ཚང་མ་ལ་ད་རང་དབང་ཟེར་ནའི་འདྲ། ཐོབ་ཐང་ཟེར་ནའི་འདྲ། འདྲ་མཉམ་རང་བྱུང་འཇིག་རྟེན་གྱིས་བསྐྲུན་བཞག་ཡོད་རེད་བ། རང་གི་རང་དབང་དང་ཐོབ་ཐང་རྩོད་ལེན་དང་སྲུང་སྐྱོབ་བྱེད་པའི་ནུས་པ་ཡང་ཚང་མ་ལ་ད་རང་བྱུང་ཁམས་ཀྱིས་ཨ་ནི་སྦྱིན་བཞག་ཡོད་རེད། སྤྲད་བཞག་ཡོད་རེད་བ། ཡིན་ནའི་ད་དུད་འགྲོ་དེ་ཚོས་སྐད་བཤད་ཐུབ་མ་རེད། འགྲོ་བ་མིའི་རིགས་ནང་བཞིན་གྱི་ད་རང་དབང་གི་ཆེད་དུ་རྩོད་ལེན་འབད་རྩོལ་བྱེད་ཐུབ་མ་རེད་བ། འོ་དེ་འདྲ་རེད། ཡིན་ནའི་ད་ཚེ་སྲོག་ཟེར་ཡས་དེ་ཚང་མ་ལ་རྩ་ཆེན་པོ་རེད་བ། ཚང་མས་གཅེས་སྤྲས་བྱེད་དགོས་ཡས་དེ་རེད་བ། གཅེས་བྱེད་དགོས་རེད་བ། ཚེ་སྲོག་གི་ཆེད་དུ་ང་ཚོ་ད་འཚོ་གནས་བྱེད་དགོས་རེད་བ། འཚོ་གནས་ནི་ད་བདེ་སྐྱིད་ཀྱི་ཆེད་དུ་བྱེད་དགོས་རེད་བ། བདེ་སྐྱིད་མེད་ན་ད་འཚོ་གནས་བྱེད་ཡ་ལ་སྙིང་པོ་གང་ཡང་ཡོད་མ་རེད་བ། སུ་ལ་བདེ་སྐྱིད་དགོས་ནའི་དེ་ལ་ད་རང་དབང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་བ། རང་དབང་ནི་བདེ་སྐྱིད་ཀྱི་རྩ་བ་རེད་ཅེས་ནི་དེ་འདྲ་བྱས་ནས་ང་ཚོ་བཤད་ཆོག་གི་རེད། ད་སྤྱི་ཚོགས་ཤིག་ལ་མཚོན་པ་ཡིན་ན། བདེ་འཇགས་དགོས་ན་མང་གཙོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་མང་གཙོ་ནི་སྤྱི་ཚོགས་བདེ་འཇགས་ཀྱི་རྩ་བ་རེད་ལབ་ནས་བཤད་ཆོག་གི་འདུག་ད་མང་གཙོ་ཟེར་འདི་སྤྱི་ཚོགས་ཤིག་ལ་མཚོན་ན་ཆེས་རྩ་ཆེ་ཤོས་ཀྱི་སྤྱི་ཚོགས་ཀྱི་སྤྱི་ནོར་དེ་རེད་ལབ་ནས་ད་མ་འགྲིག་པ་མི་འགྱུར་འདྲ་བ་ཞིག་རེད་དོ། ད་ང་ཚོ་བོད་པའི་གི་མང་གཙོ་གི་བྱུང་བ་ལོ་རྒྱུས་ལ་གཞིགས་པ་ཡིན་ན། རྩ་བའི་ཆ་ནས་ད་ང་རང་ཚོ་ལ་གོང་ས་མཆོག་གིས་མར་གསོལ་རས་གནང་བཞག་པ་ཞིག་ཡིན་དུས། ད་ང་རང་ཚོའི་མང་གཙོ་གི་རིན་ཐང་དེ་ཚོར་དཀའ་ལས་ཁག་པོ་འདྲ་བ་ཞིག་རེད་དོ། ཡིན་ན་ཡང་ད་འཛམ་གླིང་ཟེར་ནའི་འདྲ། ཕྱིའི་གི་མང་གཙོ་སྤྱི་དང་ལྷག་པར་དུ་ལུང་པ་འགའ་རེ་གི་མང་གཙོ་གི་ལོ་རྒྱུས་ལ་བལྟས་ན། ཨ་ནི་མི་རབས་ག་ཚོད་ཀྱི་རིང་ལ་ཚེ་སྲོག་ག་ཚོད་ཀྱི་འགྲོ་སོང་བཏང་བཞག་ཡོད་པ། ད་ནང་བཞིན་ཁྲག་དང་རྔུལ་ཆུ་ག་རེ་གི་བརྒྱུད་ནས་འབད་རྩོལ་བྱས་ནས་ཨ་ནི་མང་གཙོ་ཟེར་ཡས་དེ་རྩོད་ལེན་བྱས་ནས་ཐོབ་ཡོད་པ་རག་ཡོད་པ་དེ་ཚོ་ང་ཚོ་ཡང་ཤེས་ཐུབ་འདུག་ད་ལྟ་ཡིན་པ་ཡིན་ན་ཡང་ད་མང་གཙོ་སྲུང་སྐྱོབ་ཀྱི་ཆེད་དུ་དཔལ་འབྱོར་ལ་སོགས་པ་ག་ཚོད་ཀྱི་འགྲོ་སོང་བཏང་གི་འདུག་ཨ་ནི་མི་ག་ཚོད་ཀྱིས་དཀའ་ལས་རྒྱག་གི་འདུག་དུས་ཚོད་ག་ཚོད་བཏང་གི་འདུག་དེ་ཚོ་ཚང་མ་ཡང་ང་ཚོ་ཤེས་ཐུབ་ཡས་ཤིག་རེད་དོ། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་ནས་རྩ་ཆེན་པོ་རེད། རིན་ཐང་ཆེན་པོ་ཞིག་ཡིན་པ་ཡིན་ན། ད་དེའི་ཆེད་དུ་རྩོད་ལེན་དང་ཧོབ་རྩོད་ལབ་དགོས་རེད་ད། འཕྲོག་རྩོད་ལ་སོགས་པ་ཡོང་བསྡད་པ་དེ་ཡང་ཆོས་ཉིད་འདྲ་བ་ཞིག་རེད་དོ། ད་དེ་ནི་མ་འབད་ན་མི་འགྲུབ་ཅིང་མ་བསྲུངས་ན་ཤོར་འགྲོ་བའི་རྩ་ཆེ་བའི་འཇིག་རྟེན་འདིའི་སྒང་གི་དངོས་པོ་ཞིག་གི་གནས་སྟངས་དང་འབྲེལ་བའི་གི་ད་ཆོས་ཉིད་རེད་ལབ་ནས་ལབ་ཆོག་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ད་ང་ཚོས་ད་དེ་རིང་མང་གཙོ་དུས་ཆེན་སྲུང་བརྩི་ཞུ་དགོས་རེད། དེ་འདྲ་ཡིན་དུས་ད་མང་གཙོ་དུས་ཆེན་སྲུང་བརྩི་བྱེད་པ་ཡང་ཆེས་དོན་སྙིང་ལྡན་པ་ཞིག་ཡིན་པ་དེ་ཚོ་ད་ང་རང་ཚོས་བསམ་བློ་བཏང་ན་ཧ་གོ་ཐུབ་ཡས་ཤིག་རེད། ད་སྤྱིར་བཏང་ནས་མང་གཙོ་སྲུང་སྐྱོབ་བྱེད་སྟངས་ཡག་ཤོས་དེ། དེ་རྟག་ཏུ་ད་མི་ཚང་མ་གིས་མང་གཙོ་གི་རང་དབང་དང་ཐོབ་ཐང་ལ་གུས་བརྩི་བྱ་རྒྱུ་དེ་ཡིན་པ་ད་གཏན་འཁེལ་བ་རེད་བ། ད་ལྟ་ང་ཚོ་བོད་པ་ཚོ་ལ་ཆ་མཚོན་པ་ཡིན་ན། ད་མང་གཙོའི་སྤྱི་ཚོགས་ཆེན་པོ་སོ་སོའི་ནང་ལ་མང་གཙོ་གི་ཁེ་དབང་ལོངས་སུ་སྤྱོད་ནས་སྒེར་གྱི་རང་དབང་དང་ཐོབ་ཐང་བཅས་ལ་ཨ་ནི་གུས་བརྩི་བྱས་ནས་བསྡད་ཡོད་རེད་བ། མ་འོངས་པ་ཡིན་ནའི་དེ་འདྲ་བྱས་ནས་བསྡད་དགོས་ཀྱི་རེད། དེ་འདྲ་བསྡད་པ་ཡིན་ན་མ་འོངས་མང་གཙོ་ང་རང་ཚོའི་ད་བོད་ཀྱི་མང་གཙོ་དེ་ཡང་གཏེར་དུ་བྲལ་བའི་ཐོག་ནས་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བ། སྲུང་སྐྱོབ་བྱེད་དགོས་ཀྱི་རེད་བ། ད་ང་རང་ཚོའི་ད་ལྟའི་གི་མང་གཙོ་ལོངས་སུ་སྤྱོད་ནས་ང་རང་ཚོའི་མ་འོངས་པར་ཨ་ནི་མང་གཙོ་གནས་ཐུབ་ཡས་ཀྱི་མ་འོངས་བོད་ལྗོངས་མང་གཙོ་ སྲུང་སྐྱོབ་ཡང་དག་པ་ཞིག་བྱས་པ་ཡིན་ན། དེ་ནི་མ་འོངས་བོད་ལྗོངས་རང་བཙན་གཙང་མའི་དུས་ལ་སླེབས་དུས་ཡིན་པ་ཡིན་ན་ཡང་། ནི་སྒེར་སྡེ་སྤྱི་ཚོགས་ཀྱི་མང་གཙོ་གི་རྒྱལ་ཁབ་ཅིག་འཛུགས་ཆོག་ཆོག་བྱ་རྒྱུ་དེའི་ཆེད་དུ་རེད་ཅེས་ལབ་ནས་ང་ཚོ་ཡང་བཤད་ཆོག་གི་རེད་བ། འོ་དེའི་ཆེད་དུ་ཆགས་ཀྱི་རེད་བ། འོ་དེ་འདྲ་རོ་ཞེས་དེ་འདྲ་ཡིན་དུས། ད་མང་པོ་བཤད་མི་དགོས་ཐོག་ནས་དེ་ཙམ་ལ་མཚམས་བཞག་ད་དེ་ཙམ་བཞིན་ད་ངེད་ཀྱི་དེ་རིང་མང་གཙོའི་དུས་ཆེན་དང་འབྲེལ་བའི་ཚོར་སྣང་དང་རེ་བ་དེ་ཡིན། དེ་ནས་དེ་ཙམ་ཡིན། ཨ་ནི་བོད་རྒྱལ་ལོ། མང་གཙོ་རྒྱལ་ལོ། བསྐྱར་དུ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚེ་བརྟན་ལགས་ཀྱིས་ད་མང་གཙོ་སྐོར་ལ་ཅིག་བཤད་རོགས་ཅེས་གསུང་གི་འདུག་ད་ང་ལ་དམིགས་བསལ་ཟེར་ཞུ་ཡ་ཟེར་གང་མི་འདུག་མང་གཙོ་ཟེར་དུས་ཙམ་པ་ཌི་མོ་ཀ་ར་སི་རེད་པ། དབྱིན་ཇི་ནང་ལ། དེ་མང་གཙོ་ཞེས་པའི་ད་དོན་དག་དེ་མང་གཙོ་ད་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། མི་མང་གི་ཨ་ནི་སྤྱི་ཚོགས་དེ་གི་སྤྱི་ཚོགས་ཟེར་ན་མི་འདུག་ཡང་གཞུང་དེ་གི་ཁ་ལོ་བསྒྱུར་བའམ་འདི་འདྲ་ཅིག་ལ་གོ་གི་འདུག་བ། སྟངས་འཛིན་བྱེད་པ། མི་མང་གིས་སྟངས་འཛིན་བྱེད་པ། དཔེར་ན་མང་གཙོ་ལམ་ནས་བདམས་ཀྱི་རེད་བ། ང་ཚོ་འོས་ཤོག་བླུགས་ནས་ད་རྒྱལ་ཁབ་ཀྱི་དབུ་ཁྲིད་སྲིད་བློན་ཡིན་ན་འདྲ་སྲིད་འཛིན་ཡིན་ན་འདྲ། ད་མང་གཙོ་ལ་སྲིད་འཛིན་གྱིས་དབང་སྒྱུར་བྱེད་པའི་མང་གཙོ་དང་སྲིད་བློན་གྱིས་དབང་སྒྱུར་བྱེད་པའི་མང་གཙོ་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་བྱས་ཙང་ང་ཚོ་མི་མང་གིས་འོས་བསྡུ་བྱས་ནས་བདམས་པའི་སྲིད་བློན་ཡིན་ན་འདྲ། ད་གྲོས་ཚོགས་འཐུས་མི་ཡིན་ན་འདྲ། དེ་ཚོ་གིས་ཕྱག་ལས་ཡག་པོ་བྱས། འདོད་བློ་ཁེངས་པ་བྱས་པ་ན་ཁོ་མུ་མཐུད་ནས་མི་མང་གིས་རྒྱབ་སྐྱོར་བྱེད་ཡ་དང་། དེ་འདོད་བློ་མ་ཁེངས་པ་ན་མི་མང་གིས་ཡང་སྐྱོན་བརྗོད་བྱས་ནས་ཕར་ཕུད་ཆོག་ཡ་གི་ཐོབ་ཐང་ཡོད་དུས་ཙམ་པ་བྱས་ཙང་མི་མང་གིས་ད་མི་མང་ལ་ཐོབ་ཐང་ག་རེ་ཡོད་ཟེར་ཏེ་སོ་སོ་གི་གཞུང་བདམས་པའི་བློ་ལ་བབ་པ། ད་དཔོན་པོ་བདམས་ཡ་དང་། ཨ་ནི་བློ་ལ་བབ་ནས་བདམས་ཚར་བའི་རྗེས་ལ་ཡང་དེ་ནས་མ་འགྲིག་པ་ན་འདི་ལ་སྐྱོན་བརྗོད་བྱེད་ཐོབ་ཐང་ཆ་ཚང་མི་མང་ལ་ཡོད་བསྡད་པ་འདི་འདྲ་ཅིག་ལ་ད་མང་གཙོ་གོ་དགོས་ཟེར་ང་རང་གིས་འདི་འདྲ་འདྲ་ཅིག་བསམ་གྱི་ཡོད། དེ་ནས་ད་འདི་ལ་མང་གཙོ་ཟེར་དུས་ཙམ་པ་ཡང་མི་མང་པོ་ཞིག་འདི་བསམ་བློ་ལ་འཁོར་གྱི་ཡོད་ས། མང་གཙོ་ཟེར་དུས་ད་མང་གཙོ་རེད་ཟེར། ང་ཚོ་མང་གཙོ་ཆགས་ཚར། མང་གཙོ་ཡིན་དུས་ཙམ་པ་ག་རེ་ཡིན་ན་བཤད་ཆོག་གི་རེད། ག་རེ་ཡིན་ན་ལས་ཆོག་གི་རེད་བསམ་པའི་ཚོར་བ་བསམ་ཚུལ་ཅིག་འདི་འདྲ་སླེབས་ཀྱི་ཡོད་ས་རེད། ད་འདི་ཡང་ནོར་འཁྲུལ་ཆེན་པོ་ཡིན་ས་རེད། མང་གཙོ་ཟེར་དེ་ད་བཅའ་ཁྲིམས་རིན་པོ་ཆེ་ལ་རག་ལས་ཡོད་རེད། རྒྱལ་ཁབ་ག་རེ་ཞིག་ཡིན་པ་ཡིན་ན་མང་གཙོ་རྒྱལ་ཁབ་ལ་བཅའ་ཁྲིམས་ཤིག་ཡོད་རེད་བ། བཅའ་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་རེད། དཔོན་པོ་ང་ཚོས་བདམས་བཞག་པའི་དཔོན་པོ་འདི་གིས་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་གནང་བ་ཡིན་ན། ཨ་ནི་བཅའ་ཁྲིམས་འདི་ད་བརྟན་པོ་ཞེ་པོ་ཅིག་དངོས་གནས་རྒྱལ་ཁབ་ལ་མི་རིགས་ཀྱི་དབྱེ་བ་མེད་པ། ཆོས་ལུགས་ཀྱི་དབྱེ་བ་མེད་པ། སྐད་རིགས་མ་འདྲ་བའི་ཐོག་ནས་དབྱེ་བ་མི་བྱེད་པ། སྤྱི་སྙོམས་བཏང་སྙོམས་དུ་གཞུང་སྐྱོང་ཡས་ཀྱི་དེ་འདྲའི་བཅའ་ཁྲིམས་ཤིག་གཏན་འབེབས་བྱས་ཡོད་དུས་ཙམ་པ། འདིའི་ནང་བཞིན་ཚད་ལྡན་བྱས་ནས་ཕྱག་ལས་གནང་ཐུབ་པ་ཡིན་ན་དམངས་གཙོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དེ་མི་མང་བྱིངས་ལ་ཕན་ཐོགས་ཡ། མི་མང་བྱིངས་ལ་ཕན་ཐོགས་མ་གཏོགས་གནོད་སྐྱོན་མི་འབྱུང་བའི་དེ་འདྲའི་བཅའ་ཁྲིམས་གཏན་འབེབས་བྱས་ཡོད་པ་ཡིན་དུས་ཙམ་པ། བཅའ་ཁྲིམས་འདི་ལ་ཡིད་ཆེས་བྱས་བྱས་དེ་ནས་ད་ང་ཚོ་དབུ་ཁྲིད་བདམས། དབུ་ཁྲིད་དེ་ཡང་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་གནང་བ་ཡིན་ན། དེ་ནས་ང་ཚོ་རྒྱལ་ཁབ་ལ་ཡར་རྒྱས་འགྲོ་ཡ་དང་རྒྱལ་ཁབ་ལྷིང་འཇགས་ཞི་བདེ་ལྷིང་འཇགས་གནས་ཡ་དང་གང་ཅིའི་ཐད་ནས་དགེ་མཚན་དང་ཕན་ཐོགས་ཆེན་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་བཅའ་ཁྲིམས་གཞི་བཟུང་བྱས་བྱས་བཅའ་ཁྲིམས་དང་མ་འགལ་བ་བྱས། སྨྲ་བརྗོད་རང་དབང་ཟེར་ན་འདྲ། ཨ་ནི་མི་མང་གིས་ད་དེ་ག་ཚད་བདམས་པའི་དཔོན་པོ་དེ་ཚོ་གི་ཕྱག་ལས་དེ་བཅའ་ཁྲིམས་དང་མཐུན་གྱི་འདུག་དང་མི་འདུག་བཅའ་ཁྲིམས་རིན་པོ་ཆེ་ཇི་བཞིན་དུ་ལས་ཀ་ལས་ཀྱི་འདུག་དང་མི་འདུག་ཨ་ནི་ཁོང་ཚོ་གི་ག་ཚད་འོ་དེ་ཚོ་ལ་གཟིགས་བྱས་དེ་ནི་མི་མང་གིས་ད་ཁོང་ཚོ་ལ་སྐྱོན་བརྗོད་བྱས་ཆ་ཚང་ཐོབ་ཐང་ཡོད་པ་དེ་དེའི་ཐོབ་ཐང་ཆེན་པོ་རེད་བ། མང་གཙོ་ཟེར་དེ་དམར་ཤོག་ལྟ་བུ་ཞིག་ན་དེ་འདྲ་ཡོད་མ་རེད་བ། ད་ང་ཚོ་མཁྱེན་མཁྱེན་པ་རེད། རྒྱ་ནག་དང་ད་ལུང་པ་དམར་ཤོག་གི་ལུང་པ་དེ་ཚོ་ག་འདྲ་ཡོད་མེད་དེ་ང་ཚོས་མ་མཁྱེན་པ་ཡོད་མ་རེད་བ། དེ་ག་ནང་བཞིན་ད་བོད་ཀྱི་མང་གཙོ་སྐོར་དེ་ཡང་ད་དེ་གཅིག་མཐུན་འདྲ་བོ་ཞིག་མང་གཙོ་ཚང་མ་འདྲ་བོ་འདྲ་བོ་རེད་བ། ཨ་ནི་གོང་ས་མཆོག་གིས་ད་དངོས་གནས་དྲང་གནས་སྔོན་མ་ཡིན་ན་ད་དགའ་ལྡན་ཕོ་བྲང་ཟེར། དགའ་ལྡན་ཕོ་བྲང་ཟེར་དེ་ད་སྤྱིར་བཏང་གི་བླ་བྲང་ཞིག་མིང་ཡིན་ཟེར་བ། རྒྱལ་བ་ལྔ་པའི་བླ་བྲང་གི་མིང་རེད་དོ། དགའ་ལྡན་ཕོ་བྲང་ཞུ་ཡས་དེ། བྱས་ཙང་དགའ་ལྡན་ཕོ་བྲང་གི་གཞུང་འཛིན་པའི་སྐབས་སུ་ཨ་ནི་བོད་མི་ནང་ཁུལ་ན་འདོད་པ་མ་ཁེངས་པ་དང་ཨ་ནི་དེ་ཆ་མཉམ་པོ་མེད་པ་དང་འདི་ལ་སྐྱོན་མང་པོ་ཞིག་ཡོད་པ་གཟིགས་བྱས་གོང་ས་མཆོག་གིས་ད་དེ་མང་གཙོ་ལམ་ལ་བསྒྱུར་ཐུབ་པ་བྱེད་དགོས་འདུག་ཐུགས་ལ་དགོངས་བྱས་ད་དེ་ཁོང་རང་རང་གིས་ཐུགས་ཐག་བཅད་ནས་ཨ་ནི་དགའ་ལྡན་ཕོ་བྲང་གི་བོད་གཞུང་དབང་སྒྱུར་བྱས་ཏེ་དཔེ་དེ་ཁོ་རང་མེད་པ་བཟོས་ནས་ ཨེ་ནས་ད་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གིས་བཀའ་བློན་ཁྲི་པ་ཐད་ཀར་འདེམས་ཡ་དང་འདི་འདྲའི་ལམ་ལུགས་སོགས་ཚང་མ་བསྒྱུར་བཅོས་གནང་བྱས། མི་མང་ལ་ཐོབ་ཐང་ཤུགས་ཆེན་པོ་ཞིག་གནང་བྱས། མི་མང་ད་ཁྱོད་ཚོ་གིས་བདམས་ཟེར། ཁྱོད་རང་ཚོ་གིས་བདམས་ཟེར་བ། ང་ཚོ་གི་སྲིད་བློན་ད་སྲིད་སྐྱོང་ཟེར་གྱི་འདུག་སྲིད་སྐྱོང་དེ། ཨེ་ནས་འདི་གི་སྲིད་སྐྱོང་འདི་གིས་ད་བོད་ཀྱི་ད་ག་རེ་གོ་ཆབ་སྲིད་ཀྱི་འགན་འདི་ཆ་ཚང་འཁྱེར་བྱས་ཕྱག་ལས་གནང་ཡ། ད་འདི་ལ་དེ་ནས་འགྲིག་གི་ཡོད་དང་འགྲིག་གི་མི་འདུག་ད་མི་མང་གིས་སོ་སོས་བདམས་པ་ཡིན་དུས་སྐྱོན་ཡོད་ན་སྐྱོན་སྟོན་ཆོག་གི་ཐོབ་ཐང་ཡོད་པ་དེ་ད་མང་གཙོ་གཞན་དང་གཅིག་མཚུངས་ཡིན་པ་འོ་འདུག་སེ་རེད་བ། ད་ངས་གལ་ཆེ་ཤོས་ཤིག་ག་རེ་མཐོང་གི་ཡོད་ཟེར་ན། ང་རང་ཚོ་མ་ནོར་བ་མ་འཆུག་པ་བྱེད་དགོས་ཡ་ག་རེ་རེད་ཟེར་ན། མང་གཙོ་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན། སྲིད་བློན་སྲིད་སྐྱོང་ཡིན་ན་འདྲ། ད་གྲོས་ཚོགས་འཐུས་མི་དེ་ཚོ་བདམས་སྟངས་དེ་མ་ནོར་བ་ཞིག་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ནོར་བ་ཡིན་ན་ད་ལོ་5་རིང་ག་ལ་ཐོབ་ཐང་ཡོད་དུས་ཙམ་པ། དེ་ནས་སྤྱིར་བཏང་གི་སྐྱོན་བརྗོད་ད་འདི་འདྲ་བྱེད་ཆོག་གི་རེད། ད་དཔེ་དེ་ཁོ་རང་དཔེ་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ། སྤྱི་དང་བྱེ་བྲག་མི་མང་ཡོངས་རྫོགས་ལ་གྱོང་གུད་ཆེན་པོ་ཞིག་ཨ་ནི་ག་ཟེ་གནོད་སྐྱོན་ཆེན་པོ་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཆ་ཚང་ང་རང་ཚོ་གི་མང་གཙོ་གི་རང་དབང་ལོངས་སུ་སྤྱོད་ཟེར་དུས་ཙམ་པ། སོ་སོའི་དབུ་ཁྲིད་སྲིད་སྐྱོང་ཡིན་ན་འདྲ། ཨ་ནི་གྲོས་ཚོགས་འཐུས་མི་ཡིན་ན་འདྲ། འདི་ཚོ་བདམས་སྟངས་དེ་མ་ནོར་མ་འཆུག་པ་ཞིག་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་མང་གཙོ་ཟེར་དུས་ཙམ་པ་ཆ་ཚང་ད་གང་དྲན་དྲན་བཤད། ཡང་སོ་སོ་ནང་འགྲོ་མི་འགྲོ་བའི་རྒྱུ་མཚན་གྱིས་ལས་ཀ་ལས་མཁན་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཡིན་ན་འདྲ། དེ་ཚོ་ལ་སོ་སོའི་ལུང་ཚན་མི་གཅིག་པའི་རྒྱུ་མཚན་དང་ཆོལ་ཁ་མི་གཅིག་པའི་རྒྱུ་མཚན་གྱིས་སྐྱོན་འདོགས་བྱས། དེ་འདྲ་བྱས་མང་གཙོ་ཐོབ་ཐང་ཡིན་ཟེར་དེ་ནོར་གྱི་ཡོད་ས་རེད། དེ་དངོས་གནས་དྲང་གནས་སྲིད་སྐྱོང་ཡིན་ན་འདྲ། གྲོས་ཚོགས་འཐུས་མི་ཡིན་ན་དེ་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ད་བོད་རང་གི་མང་གཙོ་གི་བཅའ་ཁྲིམས་གཏན་འབེབས་གནང་བཞག་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་ཇི་བཞིན་དུ་ཕྱག་ལས་གནང་གི་ཡོད་ན་དེ་ད་འདི་ལ་སྐྱོན་བརྗོད་བྱེད་མཁན་ཡོད་མ་རེད་བ། བཅའ་ཁྲིམས་དང་མཐུན་བསྡད་ཡོད་རེད་བ། ཁྲིམས་དང་འགལ་བའི་ཕྱག་ལས་ཤིག་གནང་བ་ན་ད་འདི་ལ་སྐྱོན་བརྗོད་བྱས་ཏེ་མང་གཙོའི་ཐོབ་ཐང་རེད། འོ་འདི་འདྲ་ཞིག་ད་ང་རང་གི་ཚོར་བ་དང་མ་སོང་ན་འདི་འདྲ་ཞིག་དྲན་གྱི་འདུག་དཔེ་ཆ་བཞག་པ་ན་རྒྱ་གར་འདྲ་ཞིག་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་BJP་གཞུང་འཛིན་པ་རེད་བ། ད་འདི་ཚོ་སྤྱི་ཡོངས་ཀྱི་ལྟ་སྟངས་འདྲ་པོ་བྱས་པ་ན་BJP་ཆོས་ལུགས་ཀྱི་ཐོག་ནས་ད་ཧིན་དུ་ལ་ཤུགས་ཆེན་པོ་ཞེན་ཁོག་ཆེན་པོ་ཡོད་པའི་དེ་འདྲའི་མང་པོ་ཞིག་དེ་འདྲའི་བརྗོད་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་བཅའ་ཁྲིམས་རིན་པོ་ཆེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་བཅའ་ཁྲིམས་རིན་པོ་ཆེ་བརྟན་པོ་ཡོད་པའི་དྲགས་བཅའ་ཁྲིམས་རིན་པོ་ཆེ་ལ་ཁོང་ཚོ་གི་གལ་སྲིད་དེ་སྐད་ཆ་དེ་བདེན་པ་ཡིན་པའི་དབང་དུ་བཏང་བ་ཡིན་ན་ཞེ་དྲག་ཞེ་དྲག་ཟེར་ཤུགས་རྐྱེན་ཐེབས་ཐུབ་མི་འདུག་ཨ། ཆོས་ལུགས་གཞན་པ་ལ་བརྙས་བཅོས་བཏང་ཡ་དང་ཆོས་ལུགས་གཞན་པ་ལ་མཐོང་ཆུང་བྱེད་ཡ་དང་དེ་འདྲས་བསྟན་དུས་བཅའ་ཁྲིམས་རིན་པོ་ཆེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་བོད་ཀྱི་བཅའ་ཁྲིམས་སྐོར་ལ་ང་རྒྱུས་མངའ་མེད། བོད་ཀྱི་བཅའ་ཁྲིམས་གཏན་འབེབས་གནང་མཁན་སུ་ཡིན་མིན་དང་ད་རྒྱ་གར་གྱི་བཅའ་ཁྲིམས་གཏན་འབེབས་གནང་མཁན་ཁོ་རང་དཔེ་མི་སྲིད་པའི་ད་རྒྱ་གར་ལ་ད་ལྟ་ཡོད་ཚད་ཀྱི་ད་བརྩི་བཀུར་བྱེད་ས་ཌོག་ཊར་བྷིམ་རའོ་ཨམ་བེད་ཀར་རེད་བ། ཁོང་གིས་གཏན་འབེབས་གནང་བཞག་པའི་བཅའ་ཁྲིམས་དེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་བཅའ་ཁྲིམས། ད་འཛམ་བུ་གླིང་རྒྱལ་ཁབ་མང་པོ་གི་བཅའ་ཁྲིམས་ཆ་འཇོག་བྱེད་ས་དང་མིག་ལྟོས་ལྟ་ས་འདི་འདྲ་བཅའ་ཁྲིམས་ཆགས་བསྡད་ཡོད་ས་རེད། འོ་འདི་འདྲ་ཡིན་དུས་ཙམ་པ་ད་མང་གཙོ་ཟེར་དེ་གལ་ཆེ་ཤོས་ཅིག་ད་ང་རང་ཚོ་མང་གཙོ་དོན་དག་དེ་མཁྱེན་པ་བྱས་བྱས་འདི་ལ་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་མ་གཏོགས་མང་གཙོ་རེད་ཟེར་དུས་ཙམ་པ་ག་རེ་ན་བཤད་ཆོག་ཆོག་སོ་སོ་མ་དགའ་བ་ཞིག་ན་འདི་ལ་སྐྱོན་བརྗོད་བྱེད་ཆོག་ཆོག་དང་ཨ་ནི་འདི་འདྲའི་འདྲ་མི་འདྲ་གནང་ཡ་གང་དྲན་གནང་ཡ་འདྲ་པོ་འདི་འདྲ་ཞིག་མ་ཡིན་པ་བྱས་བཅའ་ཁྲིམས་རིན་པོ་ཆེ་གཞི་བཟུང་གི་ཐོག་ནས་དེ་ནས་འོ་ད་མང་གཙོ་ག་ཚད་ལས་ཀ་ལས་ཡ་འདི་ཚོ་ལ་སྐྱོན་བརྗོད་གནང་ཡ་དང་འདི་ཚོ་གནང་ཆོག་ཡ་འདི་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། འོ་འདུག་སེ་ཅིག་ཞུ་ཡ་ཡིན། དེ་ནས་ནོར་བ་འཁྲུལ་བ་བྱུང་ཡོད་ན་དགོངས་དག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ།